བཀྲ་ཤིས་བདེ་ལེགས། ཡོངས་རྫོགས་ཤ་བཀྲ་ཤིས་བདེ་ལེགས་ངས་ཞུ་དུས་ཡིན། དེ་བཞིན་ངས་ཚོ་གི་ས་ག་ཟླ་བ་སྐོར་ག་མདོར་བསྡུས་ཙམ་ཡང་ཟེར་ཏེ་ཞུ་ཡིག་སེམས་མ་འདོད་པ་དེ་རེད། མོན་མི་མང་ཡོངས་རྫོགས་ཅིག་མི་མཁྱེན་ང་ན་མཁྱེན་མདོག་མཁྱེན་ང་ནང་ཅིག་དྲན་གསོ་རང་ཉིད་ར་ཡིག་ཐོག་ག་ཅིག་ངས་ཚོ་གི་དོན་དག་རོབ་ཙམ་ཡང་ཞུ་ཡིག་སེམས་མ་དེ་རེད། ས་ག་ཟླ་བ་ཉོ་ཅི་ང་དང་ནང་པ་ནོ་དི་གང་གོ་མ་ཚད་དུ་ཧིན་དུ་ནོ་དི་ཟེར་ཡང་ཅིག་རྩིས་དུ་འབུར་ཉན་རེད། རྩིས་སུ་མ་ཚད་དུ་ཅེ་ཨུ་ཟླ་བ་ཅེ་ཟླ་བ་གཅིག་ནས་ནོ་ནེང་ཅེ་ཟླ་བ་ཅེ་རྒྱས་ཐོན་ན་དེ་ནི་རྩ་ཐོན་ན་དེ་རྩིས་དུ་འབུར་ཉན། རྩ་ཐོན་ན་དེ་ནི་རྒྱས་ཐོན་ན་རྩིས་དགོས་དང་རྒྱུ་མཚན་གཙོ་བོ་ཅི་ཟི་ལོ་ལོ་ཉན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གཅིག་ནས། སྤྱི་བཏང་ནས་མཛད་པ་གྲངས་ལས་འདས་པ་ནོམ་བཞིན་དང་གྲངས་ཡང་ན་གྲངས་ཡང་མ་ཆད་དུ་གི་མཛད་པ་ནོམ་བཞིན་དང་ཡང་ད་ང་དང་མདོར་བསྡུས་ཡག་སེ་ད་ཚུར་བསྡུས་ཡག་སེ་ང་དང་སེ་ཀ་ནུ་ཀ་ནུ་ཡག་སེ་མདོར་བསྡུས་དེ་ཡག་སེ་མར་ཞུས་དོང་ན་སི་ལོ་ལ་ངེས་ན་མཛད་པ་གཅིག་ནས་རེད། ཅི་གཅིག་ནས་ནོམ་བོར་ཉེ་གཅིག་ནས་ནེང་ཅེ་མཛད་པ་ལེ་ང་ང་དོན་དེ་ད་ཨུ་ལེ་ནེང་ཅེ་མཛད་པ་དོན་ནོ་ནོམ་བོར་ཉེ་དམིགས་བསལ་གྱི་ཅིག་ཚེ་ཅི་ལེ་ང་ཅེ་ཅིག་ད་ང་དང་ཧ་ཅང་དུ་མཛད་པ་ཐོན་མོ་དེ་རྩིས་དུ་འབུར་ཉེ། འོ་ཅིག་སི་ད་ངའི་ད་ཚང་མ་མཛད་པ་ལེ་ང་ཅི་ཟི་ཟི་ཡིན་ན་ང་ཚང་མར་ཞུས་ཡོད་ན། ན་ར་ཅེ་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྤྱི་དང་འཁྲུངས་ལོ་འཁྲུངས་སྟངས་དེ་ནང་འདྲ་མ་འདྲ་ནོམ་བཞིན་ད་བག་ཏི་སི་ཡིན་ན་ཚེས་པ་15ཅིག་ག་མའི་ལྷུམས་སུ་ཞུགས་པ་ཉིན་ད་དགའ་ལྡན་གུ་མར་ཨ་མ་ཡུམ་སྒྱུ་མ་ལྷ་མཛེས་གུ་སྐྱེས་པ་ནའང་ཞུ་གུ་ད་ན་ར་ཅེ་ཅིག་ཨུ་ཚུགས་ཡས་དུས་ཚོད་ཀྱི་གསུང་ང་འདི་ནོམ་བུར་ཉེ་ཅི་ནས་ད་ཡོངས་གྲགས་ག་ཟི་ནོ་ལོ་ཉེ་ན་འཛམ་གླིང་སྤྱི་ཡོངས་ག་འཛམ་གླིང་སྤྱི་བཏང་གི་ཨ་ད་ནང་པ་གང་པོ་ཟི་ཟི་དོ་རུ་ཉེ་ན་བོད་ཟླ་དྲུག་པ་གུ་ཚེས་15ཅེ་ཡུམ་སྒྱུ་མ་ལྷ་མཛེས་ཡང་བེ་ནང་ཨ་མ་ཟི་ཟི་མིར་མིན་ག་ཟི་གཏོང་ངོ་ལོ་ཉེ་ན་གླང་པོ་ཆེ་མཆེ་བ་དགུ་རོ་ནོ་དེ་བེ་ནང་གོ་སྐྱེས་པ་ནའང་ཞུ་གུ་མིར་མིན་གཏོང་ངོ་བུར་ཉེ་མིར་མིན་བཟང་པོ་དེ་གཏོང་ངོ་བུར་ཉེ་འོ་ཅེ་ཅིག་དགའ་ལྡན་གུ་མར། སངས་རྒྱས་བཅོམ་ལྡན་འདས་དགའ་ལྡན་ན་རྒྱལ་པོ་ད་ལྷ་ཡུལ་དགའ་ལྡན་ཡིད་དགའ་ཆོས་སྒྲོན་ཉེ་དུ་མེད་ད་འོ་མ་གཅིག་ད་ཟིང་ངེ་ལ་ད་རྒྱལ་པོ་ཡང་ཞུ་གུ་ད་འཛམ་གླིང་ནས་ང་ན་ར་ཕེབས་པོ་གུ་མའི་ལྷུམས་སུ་ཞུགས་པའི་མཛད་པ་ཉེ་བོ་ཅིག་ད་འོ་ཚུ་ཡིན་བོར་ཉེ་རེད། ཨུ་ཅིག་ཚུར་ཅེ་ཅིག་ད་ལེ་ཨུ་ཚུ་ད་ག་རང་བོད་ཟླ་བཞི་པ་ད་ག་རང་གུ་ཚེས་གཉིས་ང་དོན་དེ་ག་ཅིག་ད་སྐུ་བལྟམས་པའི་མཛད་པ་ཉེ་བོ་ཅིག་ཡིན་བོར་ཉེ། སྐུ་བལྟམས་པའི་མཛད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་པའི་ནང་འཁྲུངས་གུ་མཛད་པ་ཅིག་ཡིན་བོར་ཉེ། བོད་ཟླ་ད་ཡེ་ཤུ་གུ་སྟོན་པ་མུ་འཁྲུངས་ཏེ་ན་ཡེ་ཤུ་གུ་ད་དང་ད་ལྟ་2000ཉེ་ལ་ཅིག་2024ཉེ་ལ་དེ་རྩིས་དེ་ནི་མེད་ད། ཨུ་ད་ཨང་པོ་ཡེ་ཤུ་གུ་ཡེ་ཤུ་འཁྲུངས་གུ་ཚུར་བྱས་ན་ཅིག་དེ་ནས་སོམ་པི་ལི་ལ་གུ་རོ་ཉེ་ས་ད་ཀྲོང་ཀྲ་ཀྲོང་ཀྲ་ནོའི་ནིང་ད་ཁ་ལི་བླི་ང་དོན་དེ་གེ་ཡུ་གུ་དུས་ཚོད་ང་དོན་དེ་ཡིན་ད་རེད། ཨུ་ཚུགས་ན་ད་སྟོན་པ་མུ་འཁྲུངས་ཏེ་ན་གུ་སྟོད་སྨད་རྒྱ་གྲོ་ནིང་ཁ་ལི་གསུམ་མ་ཨ་དང་གུ་སྟོན་པ་ཤཱཀྱ་ཐུབ་པ་ཉོ་ཅིག་ད་བོད་ཟླ་བཞི་པ་ས་ག་ཟླ་བ་ཚེས་གཉིས་ཀ་སངས་རྒྱས་བཅོམ་ལྡན་འདས་ད་འཁྲུངས་གུ་དུས་ཚོད་ཅིག་འོ་ཚོ་ཡིན་བོར་ཉེ་རེད། འོ་ཅིག་ཞུས་རྗེས། ད་སྟོད་སྨད་ཁ་ལི་ད་ཨུ་ཚུགས་བུད་ཀ་ད་འཁྲུངས་ཡག་སེ་ད་སྟོད་སྨད་ཁ་ལི་དུ་བདག་དེ་བེ་ནང་སེ་སི་ཡའོ་ལོ་ཉེ་ན་ད་རྒྱལ་པོ་གུ་བུ་ཚ་དེ་བེ་སེ་རྒྱལ་པོ་ནེ་ང་ཞུགས་ཡག་སེ་ད་རྒྱལ་པོ་གུ་རྒྱལ་སྲིད་སྐྱོང་ཅིག་ད་མཛད་པ་གཡོར་དེ་དོན་དུ་ནོ་བོར་ཉེ་ད་སྟོད་སྨད་ཁ་ལི་དུ་འོང་ཞུ་རྗེས་བེ་ནང་སེ་སི་ར་ཚུ་ལོ་ཉེ་ན་ཨོ་ད་ཉེ་འཛམ་གླིང་ནས་ཨ་སུ་ན་སྐྱིད་པོ་མོ་ནོ་ད་ཤི་ཡུ་གུ་དུས་ཚོད་དེ་ནི་ནི་ན་ཡིག་དུས་ཚོད་ནི་ནི། ད་ཟི་རང་ཡང་དུས་ཚོད་དེ་ནི་ད་འུ་སྐྱིད་པོ་ཅིག་སྐྱིད་པོ་མེད་ནི་ཉེག་སེ་ད་ངས་ད་ཆོས་རེ་ཡག་གོ་ནི་ཉེག་སེ་སྟོད་སྨད་ཁ་ལི་དུ་འོང་ང་བྱས་ཅིག་པའི་ནང་སེ་ཆོས་ཡག་དེ་ཕེབས་པོ་འོང་མོ་རོ་ཉེ་རེད། བོད་ཟླ་ཨུ་ཚུགས་ད་ག་རང་ཚེས་ཏ་རིག་8ཀ་ཅིག་ཚེས་ཟེར་ལ་ཏ་རིག་ཉེ་ཚེས་བོད་ཟླ་བཞི་པའི་ཚེས་8ཀ་ཅིག་ད་པའི་ནང་རབ་ཏུ་བྱུང་བའི་མཛད་པ་ཉེ་ད་པའི་ནང་གྲྭ་པ་ཡོང་འོ་གུ་དུས་ཚོད་ཅིག་ཚེས་8ང་དོན་དེ་ཡིན་པོ་རོ་ཉེ་རེད། ད་དམིགས་བསལ་གྱི་ཚེས་15ཅིག་ད་རེད། སྟོད་སྨད་ཁ་ལི་བེ་ནང་སྟོད་སྨད་ཁ་ལི་དུག་ཐོར་ཁ་ལི་15བཏགས་ཏེ་ད་བེ་ནང་སེ་ད་ཉམས་ལེན་ཡག་སེ་སྟོང་པ་ཉིད་ཀ་ད་ཏིང་ངེ་འཛིན་གྱི་མཉམ་པར་བཞག་ཡག་སེ་ད་བདུད་བཞི་བསྟེན་ཆོས་དོན་ལོག་བྱས་ཅིག་ད་ སངས་རྒྱས་པའི་དུས་ཚོད་དེ་ཚེས་15་ག་སྟོན་ནོམ་ད། ད་བདུད་བཏུལ་བའི་མཛད་པ་བཅས་ཚེས་15་ག་ཁྱེད་དུམ་བུ་རོ་ཉེ་བདུད་བཏུལ་བའི་ངེ་ན་ད་ངས་སངས་རྒྱས་དུ་ཉེ་ཟེར་ད་ང་ད་ཉོན་མོངས་དུག་གསུམ་ད་བདུད་གཙོ་བོ་ཅི་ད་ཉོན་མོངས་དུག་གསུམ་ནང་ད་བདེན་པ་ཉེ་ན་ད་བདེན་འཛིན། ནིག་དེ་ནོམ་ད་འོམ་ལ་ཡིན་བོ་རོ་ཉེ་རང་སོ་སོའི་སྣང་བ་ཤར་ཡུག་ཅིག་འཛིན་མུ་ནུ། ཟིན་ལ་ད་མུ་ནུ་མུ་སྣང་བ་ཤར་བ་ལྟར་ཅིག་རེ་རང་སྲིད་འཛིན་པ་ལྟར་ནོ་ཅིག་ད་ནོ་བ་ཡིན་ན་མུ་ནུ་མོར་ཉེ་ཨ་དང་སི་སི་ནང་དུ་ཡིན་ན་ནོ་ག་ད་དེ་ཚེ་ནུ་མོར་འོམ་ལ་ཅིག་ནང་ཅིག་མུ་ནུ་མུ་ནུ་ཅིག་ཡུག་ཅིག་དེ་ནིང་ད་བདུད་བཏུལ་བའི་ཡིན་ན་ད་ཨ་དང་སི་ཧང་བཏུལ་ཡུག་གུ་དུས་ཚོད་ཅིག་ད་ཚེས་པ་15་གུ་ན་ལེང་ད་ཚེས་14་གུ། ཆུ་ཚོད་12་ཡོད་ག་གོ་ཅིག་ཚེས་15་འོང་དུ་བས་ཟེར་ཚེས་12་ཟེར་ལ་ཚེས་14་གོ་ཟེར་ལོ་ད། ཆུ་ཚོད་12་ཡོད་ག་ཅེ་ཅིག་ད་བེ་ནང་སི་སི་ཡོང་སི་ཡོང་ལ་ཡིན་ན། བདུད་བཏུལ་བའི་དུས་ཚོད་ཅིག་ཨུ་ཏིང་ག་དོན་དུ་འབོར་ངེ་ཚེས་15་ག་རེད། ཅིག་ད་བེ་ན་སངས་རྒྱས་པའི་དུས་ཚོད་ཅིག་ཐོ་རངས་ཀྱི་དུས་ཚོད་ད་པླང་རོག་ཚོར། པླང་ཚོར་སེ་ཡ་ད་ཧོ་གོ་ཅིག་ད་བེ་ནང་སི་སངས་རྒྱས་པའི་མཛད་པ་ཅིག་ཨུ་ཚེ་དོན་དུ་འབོར་ངེ་རེད། འོ་ཅིག་སྟོད་སྨད། བེ་ནང་ད། ཨེ་ཏི། ད་བེ་ནང་སྟོད་སྨད། ཁ་བླིང་ང་འདོད་དེ་འོང་ཅེ་ཅིག་བེ་ནང་སེ་སྐུ་མྱ་ངན་ལས་འདས་པའི་མཛད་པ་ཉོ་ཅིག་སྟོན་ནོ་བོ་རུ་ཉེ། ད་སྐུ་མྱ་ངན་ལས་འདས་པའི་མཛད་པ་བོད་ཟླ་15་ཟེར་ལ་བོད་ཟླ་བཞི་པ་ཚེས་15་ཅེ་ཅིག་ད། སྟོན་ནོ་ཡིན་བོ་རུ་ཉེ། ད་ཚེས་15་ཅིག་དུས་ཚོད་ནེང་ཅེ་དུས་ཚོད་ཧ་ཅང་དུ་ཐོན་མུ་གསུམ་ཅིག་འུད་ནེང་ཅེ། ཁྱེད་ཚུ་གུ་ནོམ་བོ་རུ་ཉེ། འོ་ཚུ་ག་སྟེང་ཡང་སེ་ཨ་དང་སེ། ད་མཛད་པ་ལེན་ང་འདོད་དེ་ཁས་མེད་ད་རེད། མཛད་པ་ལེན་ང་ཅིག་ད་མཛད་པ་ཧ་ཅང་དུ་རྩ་ཐོན་མུ་དེ་ནི་ཧ་ཅང་དུ་རྣམ་ན་ཅིག་དེ་ཅིག་མཛད་པ་ནེང་ཅིག་ག་མཛད་པ་མཆོག་ཏུ་གྱུར་བ་ཅིག་ད་བོད་ཟླ་བཞི་པ་གུ་ཚེས། བོད་ཟླ་བཞི་པ་ནེང་ཅིག་སྟོན་ནོ་ནོམ་བོར་འོ་ཅིག་སེ་ཅིག་བོད་ཟླ་བཞི་པ་ཉོ་ཅིག་ཨ་དང་སེ་སི་སི་ཚོད་ངོ་ཚོ་ལ་ཡིན་ན་ད། ཨོ། བོད་ཟླ་བཞི་པ་ཉོ་ཅིག་རྩ་ཐོན་མུ་དེ་ནི་རྣམ་ན་དེ་ནི་ཉེ། ཡ་ཅིག་བོད་ཟླ་བཞི་པ་ཉོ་ཅིག་ནང་པ་ནོ་དེ་གང་པོ་སེ་རྩིས་དགོས་དང་ཅིག་ད་རྒྱུ་མཚན་འདི་འདི་ཡིན་བོ་རུ་ཉེ། ད། དུས་ཚོད་ཁྱད་པར་ཅན་འདི་འདི་ཡིན་ནིང་དུས་ཚོད་རྩ་ཐོན་མུ་འདི་འདི་ག་སྟེང་ཡག་སེ་ཨ་དང་སེ་ཟེར་རང་ཉེ་དགེ་བ་ས་ནས་དགེ་བ་རླབས་ཐོན་མུ་དེ་ས་ཡོད་ནོ། སྡིག་པ་ས་ནས་སྡིག་པ་རླབས་ཐོན་མུ་དེ་ས་ཡོད་ནོ། འོ་ཅིག་ག་སྟེང་ཡག་སེ་ད་ཟླ་བ་ཅིག་ཅར་མེང་ཅི་ཡ་སེ་ཡིན་ནོ་ཡིན་ན་འབུམ་འགྱུར་གྱི་ཟླ་བ་ཉེ་ཨོ་ཡ་མེང་ངེ་དུམ་བུར་ཉེ་རེད། འོ་ཅིག་སེ་ད་ཨ་དང་གང་པོ་སེ་ད་དགེ་བ་ས་ཀོ་སུ་སྡིག་པ་མ་ཡག་ཀོ་སུ་ཅི་ཅི་དང་ནི། ཡོངས་གྲགས་ཡིན་བཞིན་དུ་བོད་ཟླ་བཞི་པ་ནེང་ཅེ་ནང་པ་ནོ་དེ་གང་པོ་སེ་ཅིག་དགེ་བ་ཐོན་མུ་དེ་ས་ཡོད་དེ་ནི་སྡིག་པ་ག་ཚུམ་ནི་མ་ཡ་ཅིག་མ་ཡ་ཡི་ག་ཡོད་ཅིག་ཨུ་ཚུ་ཅིག་གང་པོ་སེ་ཀོ་ཤིཤ་དེ་ནི་གང་པོ་སེ་ཅིག་ཊྲའི་དེ་ཡག་དུམ་བུར་ཉེ་རེད། འོ་ཅིག་ག་བསྟན་ཉག་སེ་ད་ཨ་དང་སེ་ད། དངོས་སུ་ཚུར་རང་སུ་རང་ལུས་པོ་ག་དཔེ་ལ་ཨུ་ཚུ་ད་ཨུ་ཚུ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ང་འདོད་དེ་ཡིན་པོར་བིག་མཛད་པ་ཡིན་སྐྱབས་སུ་མཆི། ད་ཨུ་དེ་ནི་ནི་ཨོ་ཡ་ནི་ཡོ་མིར་ཀི་དུམ་ད་ཨུ་ཚུགས་ཅིག་རང་སུ་རང་ལུས་པོ་ག་དཔེ་དེ་སྦྱར་ཡག་སེ་ངས་གསུངས་ན་གར་ས་ངས་ཞུས་ན་ཟེར་མ་བསམ་ཡག་སེ་ཨུ་དེ་འདི་རེད་རེད་ད་ག་ཡ་ལོ་ཉེ་ན། ད་ན་ར་ཅེ་ད་ག་དང་སྐྱེ་སུ་གུ་དུས་ཚོད་དེ་ནིང་ད་སངས་རྒྱས་བཅོམ་ལྡན་འདས་སི་ད་ཚུལ་སྟོན་ནུ་ང་འདོན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨུམ་ལ་ན་ག་ར་ཉེ་ཡག་སེ་རང་ངས་དེ་འདི་ངས་དེ་མི་དེ་སྐྱེ་སུ་དེ་ཡིན་བོ་རུ་ཉེ་ངས་སངས་རྒྱས་བཅོམ་ལྡན་འདས་ང་འདོན་ད་སིང་ལ་ད་སངས་རྒྱས་ཡིག་དེ་ནི་སྐྱིད་པ་གུ་སུ་འུ་ཉེ་ངས་སྐྱིད་ཧ་ཅང་དུ་སྐྱིད་པ་ནེང་ཅེ་སྐྱིད་པ་མཐར་ཐུག་གི་སྐྱིད་པ་དེ་ནི་རྣམ་དག་དེ་གུ་སུ་འུ་ཉེ་རེབ་དེ་རེབ་དེ་སྐྱིད་པ་མེ་ནོ་ཡག་སེ་སྐྱིད་པ་དེ་གུ་སུ་འུ་ཉེ་ད། ངས་སྐྱེས་ནི་ཚར་ནས་ཉེ། སྐྱེས་ཚར་ཟེར་ཞུ་རྗེས་ཤི་དགོས་ནི་ཉེ། ནད་དགོས་ནི་ཉེ། སྐྱིད་པོ་ཡ་དགོས་ནི་ཉེ། སྐྱིད་པོ་ནེང་ཅེ་ཡ་སྐྱིད་པོ་རྣམ་དག་དེ་དགོས་ཡོད་ག་ང་ར་ཀོ་ཤི་ཨ་ཐབས་ཤེས་དེ་ཡག་དོན་ཉེ། ད་སྐྱིད་པོ་རྣམ་དག་དེ་དགོས་ཡོད་དུས་ཚོད་ག་ད་ད་ང་ངས་སྐྱེས་ནི་ཚར་ནས་ད་ངས་ཟས་ཀོ་སུ་ལ་ཉེ་ན་རབ་ཏུ་བྱུང་བའི་མཛད་པ་ཉེ་འོ་ཅིག་སོ་སོའི་བསམ་བློ་ཐོང་ངོ་སོམ་ད་རེ། རབ་ཏུ་བྱུང་བའི་མཛད་པ་ཅིག་གི་ཟིན་ཡིན་ན། ད་ངས་ཆོས་ཡག་གོ་ནི་ཡིན་ཉོ་སེམས་མ་སེམས་ངོ་སོམ་ད་རང་སེམས་རེ། ད་ཆོས་དེ་མ་ཡ་ན་ཀིར་ཀུ་མོན་ད་ངས་ཆོས་ཡག་གོ་ནི་ཡིན་གཅིག་མིན་གཅིག་ཆོས་ཡག་ན་རབ་ཏུ་བྱུང་དགོས་སུ་ཡ་མོ་ནོམ་བུར་རང་སོ་སོ་གུ་ཁྱེ་མ་ཟུག་ཡག་སེ་རང་སོ་སོ་གོ་ག་སྟེང་ནས་ནས་སི་ཡི་ལས་ཀ་སི་ཡག་སྟེང་ནས་ནས་སེམས་པ་རྣམ་དག་དེ་སེམས་མ་བསམ་ཡག་སེ། སངས་རྒྱས་བཅོམ་ལྡན་འདས་གུ་བསྟན་པ་དར་ཡུག་ཐུས་ནིང་། སིང་ལ་ད། སེམས་ཅན་ཐམས་ཅད་ཀྱང་ཕན་འདོགས་ཡུག་ཐུས་སེམས་མ་དེ་སེམས་མ་བསམ་ཡག་སེ། ལས་ཀ་རྩི་ཡག་སྟེང་ནས་ན་ཨུ་ཚུགས་ཐོག་ཁ་སེམས་མ་བསམ་ཡག་སེ་ཡང་ན། ད་ཆོས་ཡིན་བོ་རུ་ཉེ་རེ། ཨོ་ཅིག་ཙེ་ག་ཅིག་ཆོས་ཉོ་བོ་ཅིག་གཙོ་བོ་དེ་རང་སེམས་འགྱུར་བ་མཐོང་བོ་སུམ་བོ་རུ་ཉེ། རང་སེམས་འགྱུར་བ་ཅིག་ཡ་རྣམ་དག་པ་འགྱུར་བ་མཐོང་བོ་ཅིག་ཡ་ཆོས་ཉོ་དུམ་བོ་རུ་ཉེ། ཨོ་ཅིག་ཅིག་རབ་ཏུ་བྱུང་བའི་མཛད་པ། མཛད་པ་ཅིག་ག་ར་ཉེ་ཡ་ཁོ་ལས་ཅིག་ད་ཨ་དང་ཆོས་ཉོ་ཅིག་ག་ར་ངོ་སོང་མོ་རུ་ཉེ། ད་ཨ་དང་ཚེ་སྐྱིད་པ་ཡ་ཡུག་དུས་ནི་སྐྱིད་པ་དེའི་བསམ་བློ་ཐོང་གོ་ད། ཨོ་ད་ངས་སངས་རྒྱས་དགོས་ནི་ངས་ཆོས་ཡག་སེ་སངས་རྒྱས་མ་ལས་ཨ་དང་ཨུམ་ག་བུད་མེད་ནང་དང་མ་གི་ཨུམ་ག་ཕུཊ་བོལ་ལ་ཤན་ཀིར་ཀེཊ་ལ་ཤན་བཱ་སི་ཀེཊ་ལ་ཤན་ཊེ་ནིས་བོལ་ལ་ཤན་ཡག་སེ་ཅིག་ད་སྐྱིད་པོ་ཅིག་སྐྱིད་པོ་མེད་ནི་ངས། ད་ངས་མཐར་ཐུག་གི་སྐྱིད་པོ་དེ་ནི་སྐྱིད་པོ་ཧ་ཅང་དེ་དེ་དགོས་ནི་ཨུ་ཚུགས་ཐོག་ག་ང་ཡི་སི་ཡག་དགོས་ནི་ངས་སྐོར་ད་ངས་ཆོས་དེ་ཡག་དགོས་ནི་ངས་འོ་ཅིག་དོན་ཚར་རུ་བས་སེ་ད་ཆོས་ཡག་སེ་ཅིག་ད་སངས་རྒྱས་མེད་ནི་སྐྱིད་པོ་མཐར་ཐུག་གི་སྐྱིད་པོ་དེ་རག་ནི་ངས་ཨུ་ཚུགས་ཅིག་ཟིན་ཡིན་ན་མཐར་ཟིན་ལ་ད་སངས་རྒྱས་པའི་དུས། མཛད་པ་ཅིག་ཡིན་མོ་ད་རེད། ད་སྐུ་མྱ་ངན་ལས་འདས་པའི་མཛད་པ་ཅིག་ཟིན་ཡིན་དོན་དུ་ལོ་ཉེ་ན་ད་རེད། ཨོ་ད་ཤི་ཡི་དུས་ཚོད་ཅིག་ནི་ཡིན། ད་ཤི་དགོས་ན་ད་ཆོས་མ་ཡ་ན་ཀྲིག་མོ་ད་ཉེ་ཟིན་ཡིན་ལོ་ད་ཉེ། ད་ཤི་ཡི་དུས་ཚོད་དེ་འོང་ཚར་གོ་ལེ་ད་དེ་འདི་ཀྲིག་མང་མོ་ད་ཉེ་ཟིན་མེད་ན་དེ་ར་མང་ནི་སེམས་མ་བསམ་གོ་ལེ་ད། མྱ་ངན་ལས་འདས་པའི་མཛད་པ་ཉོ་ཅིག་སྟོན་ནམ་ད། འོ་རེད། མྱ་ངན་ལས་འདས་པའི་མཛད་པ་སྟོན་སྐོར་ད་འོ་དེ་ནི་ཁ་ར་ཉེ་ཡག་སེ་རང་སོ་སོའི་ཆོས་ཡག་ཅིག་མ་ཎི་སྐམ་ཐིག་ལས་རང་སྟེང་མོ་ན་ནས། སེམས་ཅན་ཐམས་ཅད་དོན་དག་ག་སེམས་ཅན་ཐམས་ཅད་ཞིག་ཕན་འདོགས་ཡུག་དོན་དག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དར་ཡུག་དོན་དག་ག་ཅིག་བསམ་བློ་དེ་ཐོང་ཡག་སེ་མ་ཎི་རང་བལྟས་ན་འོ་ཅིག་ཁེ་ཕན་ཐ་ཆད་དུ་ཐོན་པོ་དེ་ནོར་བུར་ངས་ཞུས་མཁན་འོ་ཅིག་དམིགས་བསལ་གྱི་ཅིག་དུས་ཁྱད་པར་ཅན་ནས་གནས་ཁྱད་པར་ཅན་ག་ག་སྐོར་ཅིག་ཨ་དང་བསམ་བློ་འོ་དེ་འདི་ཐོང་ཡག་སེ་སྨོན་ལམ་དེ་བཏབ་བལྟས་ན་ཅིག་གནས་སྐོར་ག་ཡི་གནས་རྩ་དོན་མོ་ག་ག་ཡག་སེ་གནས་སྐོར་ག་ཡི་ཅིག་གོ་ཆོད་དུམ་བུར་དུས་ཁྱད་པར་ཅན་འོང་ཅིག་གོ་ཆོད་དུམ་བུར་རང་སེ་མི་སྐྱེ་བ་ལོང་ཅིག་གོ་ཆོད་དུམ་བུར་ངས་ཞུས་མཁན་འོ་ཅིག་ག་སྟེང་ཡག་སེ་མི་མང་ཡོངས་རྫོགས་མོན་མི་མང་ཡོངས་རྫོགས་ཨ་དང་གང་པོ་ནང་པ་ཤ་ལ་བས་སེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ངམ་དུས་ཚོད་པ་ནང་ར་ཉེ་དེ་ཡག་སེ་ཆོས་རྣམ་ན་དེ་ཡག་ཤེར་དེ་ཡིན་ཉེ་ཅིག་ཆོས་རྒྱལ་སྲིད་མ་ག་འདིང་དེ་ནོ་ནས་ན་ཅིག་དགེ་བཤེས་ལྷན་གྱི་ནོར་བུར་ཅིག་འུད་ནང་ཤ་ངུ་རི་ཡར་ངུ་རི་ཡག་ཅིག་མར་ངུ་རི་ཅིག་འུད་ནང་ཤ་ཅིག་ངུ་རི་ཡག་སེ་ཅིག་ཆོས་སེམས་འགྱུར་བ་ཐོང་ཡུག་ཐོག་ག་ཅིག་རྣམ་ན་དེ་ཡག་ཤེར་དེ་ཡིན་ཉེ། ཁ་ནས་ཁག་ཚོར་མ་ཎི་གྲངས་འུ་ཙམ་དེ་མིན་ནོ་ཡག་སེ་སེམས་ནང་ཚོར་རང་ཅིག་སེམས་ཅན་ཐམས་ཅད་ཕན་ཐོགས་ཡུག་ཐོག་ག་ངས་མ་ཎི་གྲངས་དུ་ཤོག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ག་ངས་མ་ཎི་གྲངས་དུ་ཤོག་ཉེ་ཡག་སེ་ཅིག་ད་གྲངས་ད་ཡིན་ན། ད་ཧ་ཆ་དུ་དགེ་བ་ནན་ཅེ་དགེ་བ་རླབས་ཆེན་ཐོན་མུ་དེ་ནོར་བུར་ངས་ཞུས་མཁན་བཀྲ་ཤིས་བདེ་ལེགས། མོན་མི་མང་ཡོངས་རྫོགས་ཤ་ངའི་འུ་ཚོ་འོག་མ་ཆུ་ཚོད་ཅིག་ད་དུས་ཚོད་ཡིན་ངེས་ས་ས་རེ་ཞེན་ད་ཕན་ཐོགས་ར་ཡུག་ཐོག་ག་ཅིག་ང་ནང་སི་སེམས་མ་འདོད་པ་དེ་ནི་སྨོན་ལམ་དེ་ནོ་ངས་བཀྲ་ཤིས་བདེ་ལེགས། བཱའི་བཱའི།